རྒྱ་ཆེའི་ལྟ་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། སྤྱི་ལོ་2012ལོ་སྤྱི་ཟླ་12པའི་ཚེས་31ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་བའི་གྲོས་མོལ་ལས་དོན་ཚོགས་ཆུང་ཐེངས་25པ་དེ་དེ་རིང་ནས་འགོ་འཛུགས་བྱས་ཡོད་པ་རེད། ཟླ་བ་5པའི་ནང་དུ་བཀའ་ཤག་གི་གསལ་བསྒྲགས་ཤིག་ཏུ། ཟླ་བ་12པའི་ནང་དུ་བོད་རྒྱ་ཞི་བའི་གྲོས་མོལ་ལས་དོན་ཚོགས་ཆུང་འདི་འཚོགས་རྒྱུ་ཡིན་པ་དང་། རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་ལ་བསྐྱར་ཞིབ་དང་བོད་ཀྱི་གནད་དོན་དེ་ཞི་བའི་སྒོ་ནས་སེལ་ཆེད་འགོ་ཁྲིད་གསར་བ་ཚོ་དང་ལྷན་དུ་འབྲེལ་ལམ་ཡོང་ཐབས་བྱེད་རྒྱུ་ཡིན་ཞེས་བཀོད་ཡོད་པ་རེད། རྒྱ་གཞུང་གིས་མདོ་སྨད་མཚོ་སྔོན་འབའ་རྫོང་གི་བོད་མི་ཚེ་རིང་དབང་རྒྱལ་ཞེས་པ་ཞིག་འཛིན་བཟུང་བྱས་ནས། ཁོང་ལ་ལོ་1དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག། འདི་ལོ་ཟླ་བ་3པའི་ཚེས་14དང་15ཉིན་གཉིས་ཀྱི་རིང་ལ། མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་དུ་འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་དང་ས་གནས་མི་མང་གིས་རྒྱ་ནག་གི་དབང་སྒྱུར་སྲིད་ཇུས་ལ་ངོ་རྒོལ་བྱས་ཡོད་པ་དང་། སྔ་ཕྱིར་འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་10གཙོ་བོར་བྱས་ནས་བོད་མི་ཁག་ཅིག་འཛིན་བཟུང་བྱས་པ་དང་། ཁྲིམས་ཆད་བཀག་ཉར་བྱས་རྗེས་སུ་མི་ཁག་ཅིག་གློད་གྲོལ་བཏང་ཡོད་ཅིང་། ཚེ་རིང་དབང་རྒྱལ་ལགས་ལ་ལས་འགུལ་དེ་སྣེ་འཁྲིད་མཁན་ཡིན་པའི་ཉེས་མིང་འོག་ཁོང་ལ་ལོ་2ནས་3བར་གྱི་བཙོན་འཇུག་ཁྲིམས་ཐག་གཅོད་རྒྱུའི་གནས་ཚུལ་གོ་འཕྲལ། ཁོང་གི་ནང་མིས་རྒྱ་ནག་ནང་ཁུལ་ནས་ཁྲིམས་རྩོད་པ་གཉིས་གླས་ཏེ་ཁྲིམས་རྩོད་བྱས་ཡོད་འདུག་ཅིང་། སྤྱི་ཟླ་12པའི་ཚེས་21ཉིན་ཁོང་ལ་ལོ་1དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག། འདས་པའི་ཉིན་གསུམ་གྱི་རིང་ལ་གངས་སྐྱིད་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་སྲི་ཞུའི་ལས་བྱེད་དྲུང་གཞོན་དང་དྲུང་ལས་གནས་རིམ། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཉམས་ཞིབ་པ་སོགས་ཁྱོན་མི་གྲངས་100ལྷག་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱིས་རྒྱ་ནག་མི་མང་དང་བོད་སོགས་མི་རིགས་གཞན་ལ་ཤུགས་རྐྱེན་ཅི་ཞིག་ཐེབས་རྒྱུ་ཡིན་མིན་སྐོར་ལ་རྒྱ་ནག་མཁས་པའི་བགྲོ་གླེང་ཚོགས་འདུ་ཚོགས་ཡོད་པ་དང་། ཚོགས་འདུ་གོ་སྒྲིག་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་ཞིང་། ཁ་སང་གཟའ་ཉི་མར་ཚོགས་འདུ་དངོས་སུ་མཇུག་བསྒྲིལ་ཡོད་པ་རེད། ཡང་གསར་འགྱུར་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། གཟའ་སྤེན་པའི་ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་གྲོང་ཁྱེར་ཕིན་སི་ཏོན་ས་གནས་སུ། སིད་ནི་གྲོང་ཁྱེར་གྱི་རྒྱ་བོད་མཛའ་འབྲེལ་ཚོགས་པ་དང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཁུལ་དུ་རྟེན་གཞི་བྱས་པའི་བོད་རྒྱ་མི་རིགས་འབྲེལ་ལམ་སྐོར་གྱི་རྒྱལ་སྤྱིའི་ཤེས་ཡོན་བསྟི་གནས་ཁང་གཉིས་ཀྱིས་ཐུན་མོང་གི་སྒོ་ནས་གོ་སྒྲིག་བྱས་པའི་བོད་རྒྱ་འབྲེལ་ལམ་སྐོར་གྱི་རྒྱལ་སྤྱིའི་མཁས་དབང་ལྷན་ཚོགས་ཤིག་ཚོགས་ཡོད་པ་རེད། ཚོགས་འདུ་དེའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཕེབས་ཡོད་པ་དང་། དེ་བཞིན་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་རྒྱ་མི་རིགས་ཀྱི་མཁས་པ་དང་ཆེད་ལས་པ། གསར་འགོད་པ་སོགས་ཁྱོན་མི་གྲངས་100ལྷག་ལྷན་འཛོམས་ཀྱིས་ཐོག་མར་བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་གུས་འདུད་དང་། རྒྱ་རིགས་བུ་མོ་ཆུང་ཆུང་ཞིག་གིས་མེ་ཏོག་ཆུན་པོ་ཞིག་སྐུ་མགྲོན་གཙོ་བོ་ལ་ཕུལ་ཏེ་གདུང་སེམས་མཉམ་སྐྱེད་མཚོན་པར་གནང་ཡོད་པ་རེད། ཁ་སང་ཞོགས་པའི་ཆུ་ཚོད་4དང་སྐར་མ་30འི་སྟེང་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་བཞུགས་སྒར་རྡ་རམ་ས་ལར་ཁོང་གི་གཟིམ་ཤག་ཏུ་སྐུ་གཤེགས་ཡོད་པའི་ཡིད་སྐྱོ་བའི་གནས་ཚུལ་ཞིག་ཐོན་འདུག། བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་ལ་ལོ་1ཙམ་གྱི་གོང་ནས་སྐྲན་ནད་བྱུང་ཞིང་། ཟླ་བ་ཁ་ཤས་ཀྱི་གོང་ནས་བཟུང་རིམ་བཞིན་ན་ཚ་དེ་ཇེ་སྡུག་ཏུ་ཕྱིན་ཏེ། རྒྱ་གར་གྱི་སྨན་པ་དང་བོད་ཀྱི་སྨན་པ་མང་པོར་བསྟེན་ཀྱང་དྲག་སྐྱེད་མ་བྱུང་བར། ཕྱི་ལོ་2012ལོ་སྤྱི་ཟླ་12པའི་ཚེས་30ཉིན་ཐོ་རངས་ཀྱི་ཆུ་ཚོད་4དང་སྐར་མ་30འི་སྟེང་དུ་གཟིམ་ཤག་ནས་ཁོང་གི་སྐུ་ཚེ་འཕེན་པ་རྫོགས་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་གནད་ཡོད་མི་སྣ་རྣམས་དམ་པ་ཁོང་གི་སྐུ་ཕུང་ལ་མཇལ་དར་ཕུལ་བ་དང་། ནང་མི་ལ་ཐུགས་གསོ་གནང་བར་ཕེབས་ཡོད་པ་རེད། བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ནི་1935ལོའི་ཡབ་ཀུན་བཟང་ཚེ་བརྟན་དང་ཡུམ་ཨ་ཡག་ལྷ་མོ་གཉིས་ཀྱི་སྲས་སུ་ཆབ་མདོ་རི་ཕུང་ཆབ་མདོ་ཚང་དུ་སྐུ་འཁྲུངས་ཤིང་། རང་ལོ་7ནས་16བར་དུ་བོད་ཡིག་འབྲི་ཀློག་སྦྱངས། རང་ལོ་16ཐོག་བྲག་ཡིབ་བླ་བྲང་གི་རྩེ་སྐོར་གྱི་མགྲོན་ལས་སུ་བསྐོ་གཞག་གནང་ཡོད་འདུག། 1953ལོའི་ལོ་མཇུག་ཏུ་བྲག་ཡིབ་འདབ་དགོན་རིན་པོ་ཆེ་དང་ལྷན་དུ་ལྷ་སར་ཕེབས་ཤིང་། 1959ལོ་སྤྱི་ཟླ་3པའི་ཚེས་10ཉིན་བར་དུ་ར་སྟོད་གྲྭ་ཚང་གི་ཆོས་སྒོར་ཞུགས་ནས་མཚན་ཉིད་ཀྱི་གཞུང་ལ་ཐོས་བསམ་གནང་ཡོད་པ་རེད། དེའི་རྗེས་སུ་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས་1960ལོ་ནས་1967ལོའི་བར་དུ་ཝཱ་ར་ཎ་སི་མཐོ་སློབ་དང་ཝཱ་ར་ཎ་སི་ཧིན་དིའི་སློབ་གཉེར་ཁང་དུ་ལེགས་སྦྱར་གྱི་སྐད་ཡིག་ལ་སློབ་སྦྱོང་གནང་ཞིང་། ནང་པའི་དཔེ་ཆ་མང་པོ་ཧིན་བསྒྱུར་བྱས་ཡོད་པ་རེད། 1968ལོ་ཟླ་བ་8པ་ནས་བཟུང་ཤེས་བྱ་གསར་དེབ་ཀྱི་བོད་ཡིག་རྩོམ་སྒྲིག་གི་ཕྱག་ལས་གནང་། 1970ལོ་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་སྐབས་ཀྱི་མི་སྣ་གཙོ་གྲས་ཤིག་ཡིན་པ་དང་། 1993བཀའ་ཤག་སྐབས་10པའི་ནང་སྲིད་བཀའ་བློན་དང་། 1996ལོ་བཀའ་ཤག་སྐབས་11པའི་བཀའ་བློན་ཁྲི་པ་གནང་ནས། ཁོང་གི་མི་ཚེ་གང་པོར་བོད་ཀྱི་བསྟན་སྲིད་ལ་ལྷག་བསམ་རྣམ་དག་གིས་སྲི་ཞུ་བསྒྲུབས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་གྱི་ཁྲག་རྩ་ཞིག་འགགས་ནས་ནིའུ་ཡོག་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་འདུག། ལྕམ་ཧི་ལ་རི་ཁི་ལིན་ཏོན་གྱི་སྨན་པས་བཤད་པ་ལྟར་ན། ཁོང་གི་ཁྲག་རྩ་འགགས་ཡོད་ས་དེ་རྙེད་ཡོད་པ་དང་། དེ་མུ་མཐུད་དུ་བརྟག་དཔྱད་བྱེད་རྒྱུ་ཡིན་པར་བརྗོད་ཡོད་པ་རེད། ཉེ་ཆར་ལྕམ་ཧི་ལ་རི་ཁི་ལིན་ཏོན་ལ་ཟས་དུག་ཞིག་ཕོག་ནས་སྐུ་གཟུགས་བདེ་བོ་མེད་སྟབས། ཚོགས་འདུ་དང་རྒྱལ་དོན་འཚམས་གཟིགས་སོགས་ཀྱང་ཕྱིར་འཐེན་བྱས་ཡོད་པ་རེད། དེ་རིང་ཕྱི་ལོ་2012ལོ་སྤྱི་ཟླ་12པའི་ཚེས་31དང་། སང་ཉིན་ཕྱི་ལོ་2013ལོ་སྤྱི་ཟླ་དང་པོའི་ཚེས་1ལོ་གསར་ཚེས་1ཡིན་པས། གནམ་ལོ་གསར་ཚེས་ལ་ཨོ་སི་ཁྲི་ལི་ཡའི་ནང་ནས་མི་ས་ཡ་གཅིག་དང་ཕྱེད་ཀ་ལྷག་གིས་ལོ་གསར་བརྩི་སྲུང་བྱས་ནས་ཤོག་སྦག་བརྒྱབ་སྟེ་བར་སྣང་ཁྱབ་ཡོད་པ་དང་། དེ་བཞིན་དུ་ཊོ་ཀིའོ་དང་ཞང་ཀང་སོགས་ནས་ཀྱང་འགོ་བཙུགས་ཏེ་འཛམ་གླིང་གང་སར་ལོ་གསར་ལ་རོལ་བཞིན་ཡོད་པས། ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།